ཐེངས་གཅིག་ལ་ཡ། ག་རེ་ཟེར། གཙང་ནག་པ་བརྩོན་འགྲུས་སེང་གེ་ཟེར་ཡ་དེ། གཙང་ནག་པ་བརྩོན་འགྲུས་སེང་གེ་ཟེར་ཡ་དེ་ང་རང་ཚོ་ཕྱྭ་པ་ཆོས་ཀྱི་སེང་གེ་ཡོད་པ། བསྡུས་གྲྭ་བརྩམས་མཁན་ཕྱྭ་པ་ཆོས་ཀྱི་སེང་གེ་གི་སློབ་མ་རེད། སློབ་མ་ལ་རིག་པའི་སེང་ཆེན་བརྒྱད་ཡིན་ན་ཟེར་ཡ་ཅིག་བྱུང་བ་རེད་ཟེར་འདུག་བ། ད་དེའི་ནང་ནས་གཅིག་དེ་གཙང་ནག་པ་བརྩོན་འགྲུས་སེང་གེ་ཞུ་ཡ་དེ་རེད། གཙང་ནག་པ་བརྩོན་འགྲུས་སེང་གེ་ཞུ་ཡ་དེ་ད་ཁོ་མཁས་པ་ཆེན་པོ་ཞེ་པོ་ཅིག་རེད་བ། ད་མཁས་པ་ཆེན་པོ་ཞེ་པོ་ཅིག་ཡིན་དུས་ཙང་ཁོང་ཐེངས་གཅིག་ལ་ཡ། ཨ་ནི། བཤད་གྲྭ་ཆེན་པོ་གཅིག་ནང་ལ་ཕེབས་བྱས་ནས། ཕེབས་དུས་ཙང་ནས། ཨ་ནི་བཤད་གྲྭ་དེའི་ནང་ལ་ཁོ་གྲལ་ལ་རྩོད་པ་ཞེ་པོ་ཅིག་ཡོད་པ་ཡིན་དུས་ཙང་ནས་ཁོང་བཞུགས་ས་མ་རག་རེད། ཅིག་གྲལ་མཐོ་པོ་འདྲ་པོ་ཅིག་ལ་བཞུགས་ས་མ་རག་ཡིན་པ་རེད། གྲལ་མཇུག་ཅིག་མ་གཏོགས་ཅིག་བསྡད་ས་མ་རག་རེད། བསྡད་ས་མ་རག་དུས་ཡང་ཁོ་དེ་མཁས་པ་འདྲ་ཅིག་ཡིན་བསམ་པའི་གི་ཏོག་ཙམ་ང་རྒྱལ་འདྲ་པོ་ཅིག་ཡོད་ས་རེད་བ། ད་ང་རྒྱལ་ཟེར་ན་ད་ང་མཁས་པ་ཆེན་པོ་ཅིག་ལ་ཏིས་བརྙས་བཅོས་བཤད་བྱུང་བསམ་དགོངས་ཡིན་ས་རེད་བ། སང་ཉིན་དེ་ལ་ཁོང་གིས་ག་རེ་གནང་བ་རེད་ཟེར་ན། ཞོགས་པའི་ནམ་མ་ལངས་གོང་ལ་ཡ། ཚོགས་མ་ཚོགས་གོང་ལ་ཡ། བོང་གུ་གཅིག་ལ། ཌོང་ཀི་རེད་བ། ལུས་རྫི། བོང་གུ་གཅིག་ལ་ཡ་ཆོས་གོས་རྣམ་གསུམ་བཀལ་ནས། ཨ་ནི་དེ་ཕར་ཁྲིད་ནས་འདུ་ཁང་ནང་ལ་ཡར་ཁྲིད་ནས་ཨེ་གི་གྲལ་མགོ་དེ་ལ་ཡ། ཀ་བ་ཅིག་ཡོད་དུས་དེ་ལ་བཏགས་བཞག་བོང་གུ་དེ། ད་སང་ཉིན་ཞོགས་པའི་ཚོགས་ཚོགས་ཡོང་དུས་ཙང་མི་ཚང་མས་འདི་གང་ཡིན་ན་ཅི་ཡིན་ན་ཟེར་ལབ་འདུག་བ། འདི་གང་ཡིན་ན་ཅི་ཡིན། བོང་གུ་གཅིག་པའི་གྲལ་གྱི་མགོ་དེ་ལ་བཞག་ཡོད་འདུག་བསམ་དྲན་འདུག་བ། འདི་གང་ཡིན་ན་ཅི་ཡིན་ན་ཟེར་དུས་ཙང་ཨ་ནི། ག་རེ་ཟ། གཙང་ནག་པས་ལབ་པ་རེད། འདི་སྐས་བཟང་ན་བཟའ་བཟང་བའི་གྲལ་མགོར་བཞག་འོས། ག་རེ་ཟ། འདི་གསུང་སྐད་ནི་ཡག་པོ་འདུག་བོང་གུ་འདི་ད་སྐད་ཞེ་པོ་རེད་བ། འུ་སྐད་ཞེ་པོ་རྒྱག་རེད་བ། སྐད་ཡག་པོ་འདུག་ཨ་ནི་ན་བཟའ་ནི་ཆོས་གོས་རྣམ་གསུམ་ཡག་པོ་མནབས་ཡག་འདུག་དེ་འདྲ་ཡིན་དུས་ཙང་ངས་མགོ་ལ་བཞག་བཞག་ཡིན། ད་ཁོང་གིས་དེ་གོ་རྒྱུ་འདྲ་ཅིག་ཤེས་ཀྱི་ཡོད་རེད་ད། ག་རེ་ཟེར་ན་དེའི་གྲལ་མགོ་ལ་ཡང་དབུ་མཛད་དེ་འདྲ་བསྡད་འདུག་ཡོན་ཏན་ནི་ཞེ་དྲག་གང་ཡང་མི་འདུག་སྐད་ཡག་པོ་ཡོད་རེད། དེ་ནས་དུག་ལོག་ཡག་པོ་གོན་ཡ་ཡོད་དུས་ཙང་ཨ་ནི་གྲལ་མགོ་དེ་ལ་བཞག་ཞིག་འདུག་དེ་འདྲ་ཡིན་དུས་དེ་འདྲ་ཡིན་ན་སྐད་ཡག་པོ་ཡོད། དུག་ལོག་ཡག་པོ་ཡོད་ན་གྲལ་མགོ་ལ་ཡ་སྡོད་ཆོག་གི་ཡོད་ན་ཨ་ནི་བོང་གུ་འདི་ཡང་བསྡད་ཆོག་ས་རེད་ཟེར་བྱས་ཨ་ནི་བོང་གུ་ཅིག་ཡར་གྲལ་མགོ་དེ་ལ་བཞག་བཞག་རེད་འདུག་བ། འོ་ད་དེ་དེའི་སོར་ད་དེ་འདྲའི་གི་ཅིག་གནས་ཚུལ་མང་པོ་ཞིག་བྱུང་བ་རེད། རེད་བ། འོ་ད་དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས། ད་ག་ད་ཅིག་གྲལ་མཐོ་དམན་ཅིག་ཟེར་ཡ་ར་བོ་དེ་དང་ཨ་ནི་ཅིག་ཐོབ་གོ་ས་ཟེར་ཡ་ར་བོ་དེ་ཚོ་ཕྱིས་སུ་དེ་ནི་ཅིག་ང་ཚོ་བོད་དེ་ཅིག་རྒྱ་དང་ཧོར་གྱི་རྒྱལ་པོ་དེ་ཚོ་ལ་འབྲེལ་བ་བྱུང་ནས་ཨ་ནི་ཐོབ་གོ་ས་གྲལ་མཐོ་དམན་ཟེར་ཡ་བྱུང་བ་རེད་མ་གཏོགས་དེའི་སྔོན་ལ་ཅིག་ཐོབ་གོ་ས་གྲལ་མཐོ་དམན་ཟེར་ཡ་དེ་ཡོད་མ་རེད། ད་མདོར་ན་རྒྱལ་བ་མི་བསྐྱོད་རྡོ་རྗེ་ཁོ་རང་གི་རང་ཉིད་ཀྱི་ཅིག་སྡིག་པའི་གི་རྒྱུན་ཆེན་པོ། ད་ཅིག་སྡིག་པ་ཆེན་པོ་གསོག་ཡག་གི་ཅིག་ག་རེ་ཞུ་བའི་གནས་ཚུལ་མང་པོ་བྱུང་པ་དེ་ཚོ་ཚང་མ་ལོ་ཁོ་རང་གི་ཕར་ཅིག་མཚམས་འཇོག་ཡག་དང་དེ་ཚོ་ལ་ཡང་ལྡོག་ཡག་གི་ཐབས་ཤེས་གནང་པ་ལ་བརྟེན་ནས་ཨ་ནི་མི་གཞན་དག་ལ་ཡང་སྡིག་པའི་རྒྱུན་བཅད་གནང་གི་ཡོད་རེད། གཅོད་པར་མཛད་ཀྱི་ཡོད་རེད། དེ་སྡིག་པའི་རྒྱུན་གསོག་བཅུག་ཡོད་མ་རེད། ད་དེ་ཡང་ཅིག་རྒྱལ་བ་མི་བསྐྱོད་རྡོ་རྗེ་གིས་ཅིག་བསྟན་པ་ལ་རབ་ཏུ་བྱུང་བའི་གང་ཟག་ཡིན་ན་འདྲ། རབ་ཏུ་མ་བྱུང་བ་ཁྱིམ་པའི་གང་ཟག་ཡིན་ན་འདྲ། དེ་ཚོ་ལ་ཡང་ཅིག་སྡིག་པ་སྤོང་དགེ་བ་སྒྲུབ་ཡག་གི་དེ་འདྲའི་གི་དཔེ་ཅིག་ག་རེ་ཞུ་སྡིག་སྤོང་དགེ་སྒྲུབ་ཀྱི་མ་ཅིག་ག་རེ་ཞུ་བའི་ཅིག་བཀའ་སློབ་གནང་ཡག་དང་ད་ག་ནང་བཞིན་གྱི་སྡིག་པ་སྤོང་བཅུག་ཡག་དགེ་བ་སྒྲུབ་བཅུག་ཡག་ད་དེ་འདྲས་ཀྱི་གནས་སྟངས་མང་ག་རེ་ཞུ་ཅིག་གནས་ཚུལ་མཐའ་ཡས་པ་བྱུང་བ་རེད། དེ་ཡང་ང་ཚོས་རྒྱལ་བའི་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ནང་ལོགས་ལ་ཡ་ཨ་ནི་ཕྱིར་མི་ལྡོག་པའི་བྱང་ཆུབ་སེམས་དཔའ་དེ་ཚོས་ཀྱིས་ཨ་ནི་བདག་ཉིད་མི་དགེ་བ་བཅུ་སྤང་། གཞན་སྤོང་དུ་འཇུག་སྤང་བའི་གི་ལེགས་པ་བརྗོད། མཐུན་པའི་རྗེས་སུ་སྒྲུབ། དེ་འདྲ་གསུངས་འདུག་བ། ཨ་ནི་ཕྱིར་མི་ལྡོག་པའི་བྱང་ཆུབ་སེམས་དཔའ་དེ་ཚོས་རང་ཉིད་སྡིག་པ་མི་དགེ་བ་བཅུ་སྤང་གི་རེད། གཞན་ཡང་སྡིག་པ་མི་དགེ་བ་བཅུ་སྤོང་དུ་འཇུག་གི་རེད། སྤང་བ་དེ་ཚོ་ལ་ཡང་བསྔགས་བརྗོད་བྱེད་ཀྱི་རེད། སྤོང་ཡག་གི་ཆེད་དུ་མཐུན་རྐྱེན་སྒྲུབ་ཀྱི་རེད་གསུངས་འདུག་བ། འོ་ད་དེ་ནང་བཞིན་བྱས་ཅིག་མི་བསྐྱོད་རྡོ་རྗེ་ཁོ་རང་གིས་ད་གཞན་དག་ད་བཤད་མ་དགོས་པ་རེད། ཞལ་སྟོན་པ་ཙམ་དང་ཆོས་བསྟན་པ་ཙམ་གྱིས་ཨ་ནི་མི་མང་པོ་ཅིག་གིས་སྲོག་གཅོད་ཀྱི་ཡིན་བྱས་ཅིག་ཁས་ལེན་ཞུ་མཁན། རྐུ་མ་དང་ཇག་པ་རྒྱག་གི་མིན་བྱས་ཅིག་ཁས་ལེན་ཞུ་མཁན། མནའ་ཟ་གི་མིན་བྱས་ཅིག་ཁས་ལེན་ཞུ་མཁན། ད་ག་ནང་བཞིན་ཚོང་ལ་གཡོ་སྒྱུ་བྱེད་ཀྱི་མིན་བྱས་ཅིག་ཁས་ལེན་ཞུ་མཁན། ད་ག་ནང་བཞིན་མི་ཚེ་ཐར་བཏང་ནས་ད་མི་བསད་ཀྱི་མིན་ཟེར། དང་མི་བཙོན་ལས་མར་བཏང་ཡག་རུ་བཙོན་ཁང་ནང་བཅུག་ཡོད་པ་དེ་བཙོན་ནས་བཏང་གི་ཡིན་ཟེར་ཁས་ལེན་ཞུ་མཁན། ད་ག་ནང་བཞིན་སེམས་ཅན་ཚེ་ཐར་གཏོང་མཁན། གཙུག་ལག་ཁང་དང་ཅིག་ད་ག་ནང་བཞིན་གྱི་རྟེན་སྐུ་གསུང་ཐུགས་རྟེན་བཞེངས་ཀྱི་ཡིན་ཟེར་ཁས་ལེན་ཞུ་མཁན། ཨ་ནི་དགེ་འདུན་གྱི་སྡེ་ལ་འཚེ་བ་བྱེད་ཀྱི་མིན་ཞེས་ཅིག་ཁས་ལེན་ཞུ་མཁན། བསྙེན་གནས་དང་སྨྱུང་གནས་སྲུང་གི་ཡིན་ཞེས་ཁས་ལེན་ཞུ་མཁན། ད་ག་ནང་བཞིན་ཤ་ཟ་གི་མིན་ཞེས་ཅིག་ཁས་ལེན་ཞུ་མཁན། མ་ཎི་ལ་སོགས་པའི་གཟུངས་སྔགས་དུང་ཕྱུར་པའི་ འབྲང་གི་ཡིན་ཞེས་ཁས་ལེན་ཞུ་མཁན་མཐའ་ཡས་པ་བྱུང་བ་རེད། དེ་ཡང་ཁ་སང་ཞུས་པ་ནང་བཞིན་ཀརྨ་པ་གིས་དབུ་ཞྭ་སྒྲོན་པའི་སྐབས་ལ་ཡང་གཙོ་བོ་ཀརྨ་པས་དབུ་ཞྭ་སྒྲོན་པའི་སྐབས་ལ་ཡང་ད་དེ་ཚོ་ཅིག་དགེ་བ་དེ་ཚོ་ཁས་ལེན་བྱེད་བཅུག་གི་འདུག་བ། ད་དེ་འདྲས་ཀྱི་དགེ་བ་མཐའ་ཡས་པ་ཅིག་སྤེལ་ནས་སྡིག་པའི་རྒྱུན་མཐའ་ཡས་པ་ཅིག་བཅད་པར་མཛད་པ་དེ་ལ་བརྟེན་ནས་གནས་སྐབས་སེམས་ཅན་དེ་ཚོ་ངན་འགྲོའི་གི་ངན་འགྲོ་ལ་འགྲོ་ཡག་གི་ཨ་ནི་པའི་ག་རེ་ཟེར་ལམ་ཁ་རབ་ཏུ་བཅད་བྱས་ཨ་ནི་མཐོ་རིས་ཀྱི་སྒོ་ཕྱེ། མཐར་ཐུག་སངས་རྒྱས་ཀྱི་གོ་འཕང་ལ་འགོད་པར་མཛད་པའི་ད་གང་ལྟར་སྐྱེས་བུ་དམ་པའི་རྣམ་ཐར་ཅིག་བསམ་གྱིས་མི་ཁྱབ་པ་བསྟན་པར་མཛད་ཡོད་རེད། དེ་ཚོ་ལ་ཡང་ང་རང་ཚོས་ཡིད་ཆེས་དང་བདེན་པར་བཟུང་པ་ཡིན་མིན་ན་ང་རང་ཚོ་ལ་ཕན་ཐོགས་ཡོང་གི་རེད། མ་གཏོགས་མཚམས་མཚམས་ང་ཚོས་ཀྱི་ཡིད་ཆེས་དགོས་ས་དེ་ལ་ཡིད་མ་ཆེས་པ་བྱས། ཅིག་ཡིད་ཆེས་མི་དགོས་ས་ཅིག་ནམ་རྒྱུན་ཅིག་གཅིག་གིས་གཅིག་ལ་སྔོན་མ་ཅིག་གཅིག་གིས་གཅིག་ལ་གནོད་པ་སྐྱེལ་བ་རེད་ཟེར་བ་དེ་ཚོ་ཚང་མ་ལོ་ཅིག་ང་ཚོའི་སེམས་ལ་ཉར་འདུག་བ། ཆགས་སྡང་ཕྱོགས་རིས་བྱེད་ཡ་དེ་ང་ཚོའི་སེམས་ལ་ཉར། བླ་རྒན་དེ་ཚོའི་གི་ཐུགས་ལ་ཉར། དེ་གྲྭ་ཆུང་དེ་ཚོ་ལ་བཤད། མི་རབས་ནས་མི་རབས་ལ་དེ་ནས་པའི་ཆགས་སྡང་ཕྱོགས་རིས་བྱེད་ཀྱི་སྐད་ཆ་དེ་ད་རྒྱུན་མ་ཆད་པ་ལྷག་སྡིག་སྤོང་དགེ་སྒྲུབ་ཀྱི་སྐད་ཆ་དེ་ཡོད་མ་རེད། ད་ང་ཚོ་ལ་ཞི་རྒྱུན་གསུང་རྒྱུན་གཅིག་ལ་བཤད་ཡ་ཡོད་མ་རེད། ད་གཅིག་ལ་བཤད་ཡ་ཡོད་མ་རེད་ཟེར་ན་ཏིག་ཙམ་ཧམ་པ་རེད་མ་གཏོགས་ད་ག་འདྲ་སྡིག་སྤོང་དགེ་སྒྲུབ་ཀྱི་བྱ་བ་འདི་འདྲ་མཛད་པ་རེད་ཟེར་ཡ་ཅིག་མང་པོ་ཅིག་བཤད་ཡ་ཡོད་མ་རེད། ཆགས་སྡང་ཕྱོགས་རིས་བྱེད་ཡ་དང་། དེ་ནས་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ཐོབ་གོ་ས་དང་། དེ་ནས་གདན་མཐོ་དམན་དང་ད་དེ་ཚོ་དཔེ་འདི་འདྲས་རེད་འདི་འདྲས་མ་རེད་ཅེས་གྲྭ་རྒན་དེ་ཚོ་ཞེ་པོ་བཤད་ཡ་འདུག་ང་ཚོ་སྔོན་མ་གོ་ས་འདི་འདྲས་ཡོད་རེད། ད་དེང་སང་ཡོད་མ་རེད་ཅེས་ཅིག་མིག་ཆུ་བཏང་འགྲོ་བཏང་འགྲོ་ཅིག་སྐད་ཆ་བཤད་ཀྱི་འདུག་ད་ཡིན་ན་ཡང་ཅིག་སྡིག་སྤོང་དགེ་སྒྲུབ་ཀྱི་བྱ་བ་སྐྱེས་བུ་དམ་པའི་གི་མཛད་པ་རྣམ་ཐར་ཅིག་ད་དངོས་གནས་དྲང་གནས་མིག་ཆུ་ཤོར་ཡ་ཡོད་མཁན་ཅིག་བཤད་ཡ་ཡོད་མ་རེད། ད་ཞེ་དྲག་ཞེ་དྲག་བཤད་ཡ་ཡོད་མ་རེད། ད་རྩ་ཆེན་པོ་རེད། བཀའ་དྲིན་ཆེན་པོ་རེད་ཟེར་ཡ་ཅིག་མ་གཏོགས་ཅིག་བཤད་ཡ་ཡོད་མ་རེད་ད། འོ་ད་དེ་ནས་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་སྐྱེས་བུ་དམ་པའི་རྣམ་ཐར་དངོས་གནས་ག་རེ་ཡིན་པ་དེ་ང་ཚོས་ཧ་གོ་བ་བྱེད། དེ་ལ་ཡང་བདེན་པ་དང་ཡིད་ཆེས་སོང་། དེ་མ་ཡིན་པའི་ཅིག་ཁ་རྒྱུན་དང་བཤད་རྒྱུན་ནང་བཞིན་ཡིན་ཟེར་བྱས་ཆགས་སྡང་ཕྱོགས་རིས་བྱེད་ཡ་དང་། དེ་ནས་ཐོབ་གོ་ས་རྩོད་ཡ་དང་། ད་ག་ནང་བཞིན་གྱི་ད་ཅིག་སྐྱེས་བུ་དམ་པ་རྣམས་ལ་ཡང་སྐུར་བ་བཏབ་ཡ་ལ་སོགས་པ་དེ་ཚོ་ང་རང་ཚོ་བདེན་པར་མ་བཟུང་བ། ཚད་མར་མི་འཛིན་པ་དེ་གནང་དགོས་ཡ་དེ་གལ་ཆེན་པོ་ཞིག་རེད་འདུག་བསམ་དྲན་འདུག་གཏིང་ནས་སྐྱེ་བའི་རྒྱ་མཚོ་མ་མཆིས་ན། ཁམས་གསུམ་གར་ཡང་དལ་འབྱོར་མི་རྟག་པས། ནམ་མཁས་ཁྱབ་ཚེ་ཁམས་གསུམ་འཁོར་བ་ནས། ནམ་ཞག་གཏན་གྱི་ཐར་པ་ནམ་ཐོབ་སྙམ། འདི་ཡང་བདག་གི་ལེགས་བྱས་སྙམ་བགྱིད་གསུང་ཡ་དེ་ཡིན་པ་རེད། ད་དོན་དག་རྡོག་རྡོག་ཏུ་ཞུས་པ་ཡིན་ན། ཨ་ནི། ད་གོང་དུ་ལས་འབྲས་བཤད་པའི་སྐབས་ལ་ཡང་། ད་སྐྱེས་བུ་ཆུང་ངུའི་གི་ལམ་གྱི་ཉམས་ལེན་གཙོ་བོ་དེ་ད་ཅིག་ལས་རྒྱུ་འབྲས་ཀྱི་བླང་དོར་ཇི་བཞིན་དུ་བྱེད་ཡ་དེ་རེད་པ། ད་ལས་རྒྱུ་འབྲས་བཤད་པའི་སྐབས་ལ་ཡང་དེ་ནི་ཅིག་སེམས་ཅན་གཞན་ལ་ཡང་གནོད་འཚེ་བྱེད་ཡ་ཡོད་མ་རེད་གསུང་ཡ་དེ་ད་གལ་ཆེན་པོ་ཞེ་པོ་ཅིག་རེད་གསུངས་སོང་ཨ། དེ་ནས་ཡིན་དུས་ཙང་ད་སེམས་ཅན་གཞན་ལ་ཡང་གནོད་འཚེ་མ་བྱེད་ཡ་ཟེར་ཡ་དེ་ཡང་ཅིག་གནས་སྐབས་ང་ཚོའི་གི་སེམས་ཅན་གཞན་ལ་ཡང་ཅིག་གནོད་པ་མ་བྱས་པ་ཙམ་ཞིག་གིས་ཨ་ནི་སེམས་ཅན་ཕ་རོལ་པོ་དེ་ཅིག་གནོད་པ་དང་བྲལ་བའམ་གནོད་པ་མེད་པ་ཆགས་ཀྱི་རེད་པས་ཟེར་ལབ་ཡིན་མིན་ན་ཨ་ནི་དེ་ཆགས་ཀྱི་མ་རེད། ག་རེ་ཟེར་ན་སེམས་ཅན་གཞན་གྱི་རྒྱུད་ལ་ཡ་ཁོ་རང་གི་རང་རྒྱུད་ལ་ཡ་ཅིག་ག་རེ་ཞུ་རེད་ཅིག་ལས་དང་ཉོན་མོངས་པ་གང་ལྟར་ཁོ་རང་ལ་གནོད་བྱེད་ཀྱི་ལས་དང་ཉོན་མོངས་པ་མང་པོ་ཞིག་ཡོད་རེད། ད་ག་ནང་བཞིན་ཁོ་རང་དང་ལས་ངན་གྱི་འབྲེལ་པ་ཡོད་པའི་གི་ཡང་སེམས་ཅན་གཞན་ཡིན་ན་ཡང་ཅིག་དེ་འདྲས་ཀྱི་ཡང་ཅིག་སེམས་ཅན་གཞན་ཁོ་རང་ལ་གནོད་པ་བྱེད་མཁན་དེ་འདྲས་ཡིན་པ་ཡིན་ན་ཡང་མཐའ་ཡས་པ་ཡོད་པ་ཡིན་པ་རེད། དེ་འདྲས་ཡིན་དུས་ཙང་ནས་ད་ག་རེ་བྱ་བ་རེད་ཟེར་ན། དེ་འདྲ་བའི་གནོད་བྱེད་ཀྱི་རྩ་བ་དེ་ག་རེ་རེད་འདུག་དེ་སྤོང་དགོས་ཡ་དེ་གལ་ཆེན་པོ་ཞིག་རེད། གནོད་བྱེད་ཀྱི་རྩ་བ་དེ་ལས་དང་ཉོན་མོངས་པ་དེ་ལ་ཅིག་ག་རེ་ཞུ་རེད། རག་ལས་ཡོད་རེད། དེས་ན་ད་ཉོན་མོངས་པ་དེ་ཀུན་སློང་ཙམ་རེད་བ། ད་དངོས་གནས་དྲང་གནས་ཀྱི་ཅིག་ལས་དངོས་གནས་དེ་ལས་ཀ་བྱེད་མཁན་དངོས་གནས་རེད་པ་དེ་ད་ཁོ་རང་སྡིག་པ་དེ་ཚོ་རེད་བ། དེ་འདྲ་ཡིན་དུས་ཙང་ན་ཅང་ལས་ངན་མ་བསགས་པ་ཡིན་པ་ཡིན་ན་ཨ་ནི་སེམས་ཅན་ཐམས་ཅད་འདུས་ནས་སེམས་ཅན་འཛམ་བུ་གླིང་གི་སེམས་ཅན་ཐམས་ཅད་ཡོང་བྱས་གནོད་པ་སྐྱེལ་ག་ཡོང་པ་ཡིན་པ་ཡིན་ན་ཡང་གནོད་སྐྱེལ་ཐུབ་མ་རེད། ད་ག་ནང་བཞིན་གྱི་སོ་སོའི་གི་འཁོར་བ་ལ་ལྷུང་དགོས་ཡ་ངན་སོང་ལ་སྐྱེ་དགོས་ཡ་གི་ལས་མ་བསགས་པ་ཡིན་པ་ཡིན་ན་ཨ་ནི་མི་གཞན་དག་གིས་སོ་སོ་འཁོར་བ་ལ་ཡ་གཡུག་བཞག་རོགས་པ་དང་ངན་སོང་གི་གནས་ལ་ཡ་མར་བསྐྱུར་བཞག་རོགས་པ་དེ་འདྲ་ཡོད་མ་རེད། དེ་འདྲ་ཡིན་དུས་ཙ་ནས་སོ་སོ་ལ་ཡ་གནོད་པ་དངོས་གནས་སྐྱེལ་ཡག་ཟེར་ན་འདྲ་འདུག་གནོད་པའི་མཐར་ཐུག་འདྲ་པོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། སོ་སོའི་གི་རྒྱུད་ཀྱི་བདག་ཏུ་ལྟ་བ་ལ་སོགས་པའི་གི་ཨ་ནི་ཉོན་མོངས་པ་དེ་ཚོ་ལས་གནོད་ཆེ་བ་ཅིག་ཡོད་མ་རེད། གནོད་པའི་རྩ་བའམ་ཅིག་གནོད་པ་མཐར་ཐུག་པ་དེ་དེ་ཚོ། གནོད་བྱེད་མཐར་ཐུག་པ་འདྲ་པོ་དེ་དེ་ཚོ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་ཡང་ང་ཚོ་དེ་སྔ་ད་ལྟ་ཕན་ཆད་ལ་ཡང་སོ་སོའི་གི་ད་སོ་སོའི་གི་རང་རྒྱུད་ལ་ཡང་ཡོད་བསྡད་པའི་གི་བདག་ལྟ་ལ་སོགས་པའི་གི་ཉོན་མོངས་དེ་ཚོ་ལ་ཡང་དགྲ་ཡིན་པ་ངོ་མ་ཤེས། གནོད་བྱེད་ཡིན་པ་ངོ་མ་ཤེས་པ་ཡིན་དུས་ཙ་ནས། ད་དེ་ཚོ་ཅིག་སོ་སོའི་གི་ཕྱོགས་ཅིག་དངོས་གནས་དེ་བདག་འཛིན་དེ་ཅིག་སོ་སོའི་གི་གཉེན་འདྲ་པོ་ཅིག་སོ་སོའི་གྲོགས་པོ་འདྲ་པོ་ཅིག་སོ་སོའི་གི་ད་བཀའ་སློབ་གནང་མཁན་འདྲ་པོ་ཅིག་དེ་འདྲ་ཅིག་ཡིན་པ་ཅིག་ལ་ཡང་ངོས་འཛིན་བྱས་ནས། དེ་འདྲ་བོའི་གི་ཅིག་བདག་གཅེས་འཛིན་གྱི་བློ། ད་ག་ནང་བཞིན་བདག་འཛིན་གྱི་བློ་དེ་ཡར་རྒྱས་ཡོང་ཡག་གི་ཆེད་དུ། ཨ་ནི་སྡིག་པ་མི་དགེ་བའི་ལས་མང་པོ་ཅིག་བསགས་ཡོད་རེད། འདི་བསགས་དང་འདི་མ་བསགས་ཟེར་ཡག་གི་ད་གང་ལྟར་དབྱེ་བ་ཕྱེ་ཡག་མེད་གི་གང་ག་ལོ། བྱེད་རྒྱུ་ཡོད་ཚད་ཐམས་ཅད་བྱས་བཞག་རེད། དེ་འདྲ་ཡིན་དུས་ཙ་ནས་ད་དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་ཅིག་སེམས་ཅན་གཅིག་ལ་ཆ་མཚོན་པ་ཡིན་པ་ཡིན་ན་ཡང་ཅིག་ཡ་གི་སྲིད་པའི་རྩེ་མོ་ནས་མ་གི་དམྱལ་བ་མནར་མེད་ཀྱི་བར་ལ་ཡ་ཅིག་གནས་ལུས་ལོངས་སྤྱོད་གང་ལྟར་ཅིག་བསྐལ་པ་མེ་འཇིག་ཆུ་འཇིག་ཟེར་ཡ་ཡོད་རེད་བ། བསྐལ་འཇིག་པའི་བསྐལ་པ་སླེབས་ཡོང་དུས་ཙ་ནས་ཅིག་མེ་ཡི་འཇིགས་པ་དང་ཆུ་ཡི་འཇིགས་པ་ལ་སོགས་པ་དེ་ཚོའི་གི་ཨ་ནི་སྣོད་བཅུད་ཆ་ཚང་འཇིག་འགྲོ་གི་ཡོད་རེད། དེ་ཡིན་པ་ཡིན་ན་དེ་གིས་ང་ཚོའི་གི་ཅིག་འཁོར་བའི་རྒྱུན་ལས་ཉོན་གྱི་རྒྱུན་དེ་བཅད་ཐུབ་ཀྱི་ཡོད་མ་རེད་བ། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས། ད་དེ་གི་འཁོར་བའི་རྩ་བའམ་ལས་ཉོན་གྱི་རྒྱུན་དེ་སྐྱེད་པར་བྱེད་པ་ལ་ཡ། ད་ག་རེ་བྱེད་དགོས་ཡོད་རེད་ཟེར་ན། ད་ང་ཚོའི་གི་ཨ་ནི་དེ་སྤོང་ཡག་གི་ཐབས་དང་ཤེས་རབ་ལ་ཡ་བསླབ་དགོས་ཡོད་རེད། སྤོང་ཡག་གི་ཐབས་དེ་ག་རེ་རེད་ཟེར་ན། ཨ་ནི་བདེན་པ་བཞི་ལ་བླང་དོར་བྱེད་ཡག་དེ་རེད། རེད་བ། ནད་ནི་ཤེས་བྱ། ནད་ཀྱི་རྒྱུ་ནི་སྤང་བྱ་དང་གསུངས་པ་ནང་བཞིན་གྱི། གང་ལྟར་ཅིག་སྡུག་བསྔལ་བདེན་པ་དེ་ཨ་ནི་ནད་ལྟ་བུ་ཅིག་དང་། ཨ་ནི་ཀུན་འབྱུང་བདེན་པ་དེ་ནད་ཀྱི་རྒྱུ་ལྟ་བུ། ད་དེ་ལ་སོགས་པའི་གི་གང་ལྟར་ཅིག་བདེན་བཞིའི་གི་བླང་དོར་བྱེད་ཤེས་པ་དགོས་པ་རེད། བདེན་བཞིའི་གི་བླང་དོར་བྱེད་ཤེས་པ། དེ་ཡང་བདེན་བཞིའི་གི་བླང་དོར་དེ་ག་རེའི་ནང་ལ་གསུངས་ཡོད་རེད་ཟེར་ན། སངས་རྒྱས་ཀྱི་ཅིག་ཐེག་པ་གསུམ་དང་ད་ག་ནང་བཞིན་མདོ་དང་སྔགས་ལ་སོགས་པའི་གི་དམ་པའི་ཆོས་དེ་ཚོའི་ནང་ལོགས་ལ་ཡང་གསུངས་བཞག་ཡོད་རེད། འོ་ད་དེ་གསུངས་པ་ནང་བཞིན་ཅིག་ང་རང་ཚོས་ལག་ལེན་མི་བྱེད་ཀ་མེད་པ་ཅིག་ཆགས་བསྡད་ཡོད་རེད། ད་དེ་འདྲའི་ལག་ལེན་བྱེད་པའི་སྐབས་ལ་ཡང་ལག་ལེན་བྱེད་པའི་དངོས་གནས་དྲང་གནས་ཀྱི་ཡང་ག་རེ་ཞུ་ཅིག་ད་ག་སེ་ལག་ལེན་བྱེད་ཀྱི་ཡིན་བྱེད་ཀྱི་ཡིན་ཟེར་ཡག་གི་ཅིག་དོན་གོ་བ་ཙམ་མ་ཡིན་པར་དངོས་སུ་དངོས་གནས་དྲང་གནས་ཀྱི་ཅིག་ག་རེ་ཞུ་ཅིག་ལག་ལེན་བྱེད་ཡག་གི་ཅིག་ད་ལག་ལེན་དངོས་ཀྱི་ཉམས་མྱོང་དང་འཚོ་བ་ཡོད་པ་ཅིག་དགོས་ཀྱི་རེད། དཔེར་ན། ང་རང་ཚོ་ལ་ཡ་ཅིག་སྦྲུལ་དུག་ཡོད་མཁན་གྱི་སྦྲུལ་ཅིག་སོ་སོའི་གི་པང་ཁའི་སྒང་ལ་ཡ་གློ་བུར་དུ་སླེབས་ཡོང་ན་ང་ཚོས་ལམ་སང་ཝ་ལབ་བྱས་ཨ་ནི་ཕར་གཡུག་བཞག་གི་རེད་བ། འོ་ད་དེ་ནང་བཞིན་བྱས་བྱས་གང་ལྟར་ཅིག་སོ་སོའི་གི་རྒྱུད་ཀྱི་ཉོན་མོངས་པ་དེ་ཚོ་ལ་ཡ་སྦྲུལ་གདུག་པ་ཅིག་ནང་བཞིན་ལམ་སང་དཔེ་ཅིག་ཕར་དེ་ཚོ་དང་ཁ་བྲལ་ཐུབ་ན་བསམ་བསམ་རེད་བ། དེ་འདྲས་ཀྱི་དཔེ་ཅིག་གི་ག་རེ་ཞུ་ཅིག་མོས་པ་དང་བརྩོན་འགྲུས་དང་དེ་འདྲ་བའི་གི་ད་གང་ལྟར་ཅིག་ག་རེ་ཞུ་ད་ཅིག་ཚོར་བ་ཤུགས་ཆེན་པོ་ཡོད་པ་དེ་འདྲ་ཅིག་དགོས་རེད་ཟེར་ཅིག་ད་གང་ལྟར་མི་བསྐྱོད་རྡོ་རྗེ་རྣམ་ཐར་བསླབ་པའི་ཁྲིད་དེ་ན་དེ་འདྲ་གསུངས་པ།